ཐོག་མར་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་སྐལ་བཟང་ཆོས་སྒྲོན་དང་ང་སྤོན་ཊ་སམ་བྷོ་ཊ་གཏན་སློབ་ཀྱི་སློབ་སྤྱི་ཞུ་གི་ཡོད། དེ་རིང་ངས་སྤོན་ཊ་སམ་བྷོ་ཊ་གཏན་སློབ་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་མར་སྙན་སྒྲོན་ཞུ་ཡ་ཡིན། སྤོན་ཊ་སམ་བྷོ་ཊ་གཏན་སློབ་འདི་ཐོག་མར་ཕྱི་ལོ་1968ལོར་སྤོན་ཊ་ས་གནས་སུ་ཡོད་པའི་བོད་རིགས་ཚོའི་ཤེས་ཡོན་ཆེད་དུ་བོད་མིའི་བཟོ་ལས་གཞིས་ཆགས་ཚོགས་པ་ནས་དུ་གསར་འཛུགས་གནང་བ་ཞིག་དང་། དེའི་སྐབས་སུ་ཡང་སློབ་ཕྲུག་ཁྱོན་ཕོ་མོ་63དང་། དགེ་རྒན་བཞི་འདུག་སེ་བྱུང་འདུག་སློབ་གྲྭ་འདིར་སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་རྗེ་བཀའ་དྲིན་དང་། དཔལ་ལྡན་ཤེས་རིག་ལས་ཁུངས། ད་ག་ནང་བཞིན་གྱི་རྒྱ་གར་དབུས་ས་གཉིས་ཀྱི་གཞུང་། རྒྱལ་སྤྱིའི་རོགས་ཚོགས་བཅས་ཀྱི་མཐུན་འགྱུར་འོག་རྒྱ་གར་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་སྤྱི་ལོ་1992ལོར་འཛིན་རིམ་10པ་དང་། སྤྱི་ལོ་1997ལོར་འཛིན་རིམ་12ཅན་གྱི་སློབ་གྲྭར་ངོས་འཛིན་ཆོག་མཆན་ཐོབ་པ་བྱུང་ཡོད། དེའི་རྗེས་ལ་སྤྱི་ལོ་1999ལོར་ལ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་བཀའ་ཡི་དགོངས་དོན་བཞིན་ཤེས་རིག་ཐོན་འཛིན་སློབ་གྲྭ་ཁག་གི་ཤེས་ཡོན་དང་འཛིན་སྐྱོང་ལས་དོན་ཚགས་ཚུད་ཡོང་བའི་ཆེད་དུ་སམ་བྷོ་ཊ་བོད་སློབ་སྤྱི་ཁྱབ་ཡིག་ཚང་ཞེས་བོད་སློབ་ཚོགས་པ་ཅིག་གསར་པ་བཙུགས་པ་རེད། དེ་ནས་སམ་བྷོ་ཊ་བོད་སློབ་ཚོགས་པ་འདིའི་ནང་ལོགས་ལ་ཡ་སློབ་གྲྭ་ཁག་མང་པོ་ཡོད་པའི་ནང་ལོགས་ནས་སྤོན་ཊ་སམ་བྷོ་ཊ་གཏན་སློབ་འདི་སློབ་གྲྭ་ཆེ་ཤོས་ཅིག་འདུག་སེ་ནས་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་སློབ་གྲྭའི་ཉལ་ཁང་དུ་སློབ་ཕྲུག་154དང་ཉི་མའི་སློབ་གྲྭ་བ་སློབ་ཕྲུག་50བཅས་ཁྱོན་བསྡོམས་སློབ་ཕྲུག་གྲངས་204འདུག་སེ་ནས་ཆགས་བསྡད་ཡོད། ཨ་ནི་སློབ་ཕྲུག་མང་ཆེ་བའི་གི་ལོ་འདི་ལོ་3ནས་20བར་དུ་དང་། ཨ་ནི་སློབ་ཕྲུག་མང་ཆེ་ཡོང་སའི་གི་གཞི་འདི་ད་རྒྱ་གར་བྱང་ཤར་དང་ད་ག་ནང་བཞིན་གྱི་སློབ་ཕྲུག་ཁ་ཤས་ཅིག་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ནས་འདུག་སེ་ནས་ཡིན། སློབ་གྲྭའི་ནང་ལོགས་ལ་ཡ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་འདུག་སེ་གནང་བྱས་ལོ་མང་པོ་འདུག་སེ་འགྲོ་བསྡད་ཡོད་རེད། སློབ་གྲྭའི་གི་ད་དགེ་རྒན་ཚོས་ཀྱི་ད་ག་ནང་བཞིན་གྱི་ལས་བྱེད་ཚོས་ཀྱི་སློབ་ཕྲུག་ཚོ་ལ་ཡ་ཤེས་ཡོན་སྤྲོད་དགོས་ཡ་གི་དམིགས་ཡུལ་བཞི་འདུག་སེ་ནས་འཛིན་བསྡད་ཀྱི་ཡོད་རེད། ད་དམིགས་ཡུལ་བཞི་དེ་ག་རེ་རེད་ཞུས་པ་རེད་ཞེ་ན། རང་དབང་། གཞན་ཕན། རྒྱུན་འཛིན། གསར་གཏོད་བཅས་འདུག་སེ་ནས་བཞི་རེད། ཐུགས་རྗེ་གནང་།